ཨོ། ཡ་ཡ་ཡ། ད་དེ་རིང་ལམ་ཁུལ་ཚང་གི་དྲ་གྲོགས་རྣམ་པ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཡང་བདུན་ཕྲག་གཉིས་འདྲ་བོ་འདྲ་ཞིག་གི་རིང་ཡང་མ་ཁོམ་དེ་ནས་ཅིག་ཡིན་ནའང་ཅང་བཤད་ཐུབ་མ་སོང་། དགོངས་དག་ཡོད། དེ་གཅིག་རེད། ད་སྔ་མ་འདིའི་ནང་རབ་དང་རིམ་པ་ཞིག་གསུང་གི་འདུག་གསུང་ཆ་ཚང་ཉན་བཞག་ཡོད། དེའི་ནང་ལོགས་ནས་དགེ་བཤེས་དོལ་པོ་ལགས་ཀྱིས་ཞང་ཞུང་གི་སྐོར་ཅིག་གསུངས་ཡོད། དེའི་སྒང་འདིའི་ནང་ནས་ཚིག་ཁ་ཆ་ཟིག་ཤེས་ན་བསམ་སོང་། དེའི་སྒང་དེ་བགྲོ་གླེང་གི་ཚུལ་དུ་དེ་ཡིན། མང་པོ་མེད། དེ་གཙོ་བོ་ག་རེ་བྱ། ད་ང་ཚོ་གི་དེའི་ནང་ནས་ཅིག་གསལ་ཁ་འབྱེད་དགོས་ཡ་དེ་གི་ཅིག་འདུག་ག་རེ་ལབ་ན། གསལ་བཤད་དང་པོ་དེ་གསལ་བཤད་ཀྱི་ཡོང་ཁུངས་དེ་འདྲ་གཟུགས་ཀྱི་སྒང་ནས་ཡོང་ཡ་རེད་དེ་ལབ་གི་ཡོད་ནི་རེད། ཡང་ན་གཞན་དག་ཡོད་རེད། ང་རང་གི་བསམ་པ་ཡིན་ན་འདི་གསལ་བཤད་ཀྱི་ཐོག་མའི་ཡོང་ཁུངས་དེ་འདྲ་གཟུགས་ཀྱི་སྒང་ནས་ཡོང་བ་ཡིན་ན། རིམ་གྱིས་འདྲ་གཟུགས་དེ་གཏན་འཁེལ་ཆགས། དེ་ནས་དབྱངས་དང་གསལ་བྱེད་མགོ་འདོགས་འཕུལ་རྟེན་ཆ་ཚང་བྱས་ནས་རིམ་གྱིས་སྒྲ་བསྒྱུར་ཡི་གེ་གི་གྱུར་བ་དེ་འདྲ་ཞིག་གི་ཡིན་གྱི་རེད་བསམ་སོང་། དེ་གཅིག་རེད། དེ་ནས་ད་ལོ་རྒྱུས་ཞིབ་འཇུག་གི་སྒང་དེ་ལ་ང་ཚོ་ཆ་ཚང་གི་ཅིག་ཐུགས་མཉམ་བཞེས་དགོས་ས་ཞིག་ཡོད་པ་ནི་དེ་ག་རེད་བྱ་ཆོག་ལོ་རྒྱུས་དེའི་ནང་ནས་དུས་དང་ཨ་ནི་བྱ་བ་ག་རེ་བྱུང་ཡོད་པ་དེ་གི་བྱེད་པ་པོ་སུ་ཡིན་པ་དེ་ངོས་ཟིན་ཡ་ལ་མི་སྲིད་གལ་ཆེན་པོ་བརྩི་དགོས་ཀྱི་འདུག་བསམ་གྱི་འདུག་དེ་གང་དེ་ནས་དེ་གི་འབྲས་བུ་དང་འབྲས་བུ་དེ་གི་སྤྱི་ཚོགས་ཤུགས་རྐྱེན། ལོ་རྒྱུས་ཡ་རེད། ལོ་རྒྱུས་སྒང་དེ་ནས་གི་ཤུགས་རྐྱེན་ག་རེ་ཡོད་པ་དེ་ཡིན་གཅིག་མིན་གཅིག་ཅིག་གལ་པོ་ཆེ་ལ་ནན་ཏན་བྱས་བཞག་ན་ཡག་པོ་ཡིན་ས་རེད་བསམ་གི་འདུག་དེ་གཅིག་རེད། ཨ་ནི་ད་འདི་འདྲ་གི་ཞིབ་འཇུག་ནི་དཔེ་ཞེ་པོ་གལ་ཆེན་པོ་རེད་མཐོང་གི་ཡོད། ང་རང་གི་ངོས་ནས་ག་རེ་རེད་བསམ་ན། བོད་མི་རིགས་གཅིག་གི་ལོ་རྒྱུས་ཀྱི་དེའི་ཁུངས་དེ་མ་ར་ག་རེ་ཕུགས་རིང་པོ་སྐྱེལ་ཐུབ་ན་དེ་འདྲའི་ཡག་པོ་རེད་བསམ་གི་འདུག་སྤྱིར་བཏང་ང་ཚོའི་བོད་ཀྱི་ལོ་རྒྱུས་འདི་ལ་ཅིག་ག་རེ་ལབ་དགོས་རེད། ད་སྔ་མ་ལོ་རྒྱུས་རྩོམ་པ་པོ་ཡིན་ན་འདྲ། ཁོ་རང་ཚོ་གི་ཅིག་ཕྱོགས་རིས་ཟེར་དགོས་རེད། ག་རེ་ཁོ་གི་མཐོང་རྒྱ་ལབ་དགོས་རེད། ག་རེ་ན། སོ་སོ་གི་ཅིག་མཐོང་རྒྱ་ཐོས་རྒྱ་འདི་ཆུང་ཆུང་ཙམ་འདིའི་སྒང་དེའི་ནང་ཅིག་བྱས་ནས། ཨ་ནི་གཞན་དང་གཞན་བྱ་བ་གལ་ཆེན་དང་དོན་དག་གལ་ཆེན་ཡོད་པ་དེ་མཐོང་མ་ཐུབ་པ་བྱས། སོ་སོ་གི་དེའི་སྒང་དེ་ནས་ཞིབ་འཇུག་བྱས། ཨ་ནི་དེ་ལ་སྡོམ་ཚིག་བཀོད་མ་བཞག་བྱས་ནས། ཨ་ནི་ལོ་རྒྱུས་ཀྱི་དེའི་ཞིབ་འཇུག་གི་འབྲས་བུ་དེ་གུ་དོག་པོ་ཡོང་བ་ཅིག་ཡོང་འགྲིག་གི་འདུག་ཨ། དེ་འདྲ་མ་ཡིན་པ་བྱས། ད་ལྟ་འདིའི་ནང་ནས་དགེ་བཤེས་ལགས་ཀྱིས་དེ་བོན་གྱི་སྐོར་དེ་ཞིབ་འཇུག་བྱས། དེའི་ནང་ནས་དེབ་འགའ་རེ་གུང་བསྒྲིགས་ཏེ་བཤད་པ་དང་། དེ་བཤད་སྟངས་ཡག་པོ་ཞེ་དྲག་ཡག་པོ་རེད། དེའི་སྒང་ནས་ད་ཅིག་རེ་བ་བྱེད་ཡ་ལ་རྗེས་མ་དེའི་དང་བྱེད་པ་པོ་དེའི་སྒང་ནས་བྱེད་པ་པོ་དེ་གི་བྱས་རྗེས་བཞག་ཡོད་པ། ཡང་ན་གཅིག་ལོ་རྒྱུས་ཀྱི་སྒང་ནས་དེ་གི་ཤུགས་རྐྱེན་ག་རེ་ག་རེ་ག་རེ་ཡོད་པ། ཤུགས་རྐྱེན་དེ་གི་རིན་ཐང་དང་བཅས་པ་དེའི་སྒང་དེ་ལ་ཅིག་ཐུགས་སྣང་དོ་སྣང་ཅིག་བྱས་བཞག་ན་དཔེ་ཡག་པོ་རེད་བསམ་གི་འདུག་དེ་གཅིག་རེད། ད་དེ་སྒང་ནས་ཡང་བསྐྱར་བསྐྱར་སྒྲིག་ཅིག་བྱས་པ་ལ། གསལ་བཤད་དེ་ལབ་དགོས་ར། ད་གསལ་བཤད་ཀྱི་ཐོག་མའི་ཡོང་ཁུངས་དེ་འདྲ་གཟུགས་ཀྱི་སྒང་ནས་ཡོང་ཡ་རེད་དེ་ལབ་གི་ཡོད་རེད་བས། སྤྱིར་བཏང་ང་ཚོ་བོད་ཡིག་འདི་ཅིག་འདྲ་གཟུགས་ཡི་གེ་ལབ་གི་ཡོད། བོད་ཡིག་འདི་འདྲ་གཟུགས་ཡི་གེ་རེད་དེ་ལབ་བཞག་ན་འདི་སྒང་ནས་ཅིག་ཐོ་མ་འཁྲུག་པ་དེ་འདྲ་ཞིག་འདུག་བསམ་གི་འདུག་གསལ་བཤད་ཀྱི་ཡོང་ཁུངས་དེ་ཐོག་མའི་ཡོང་ཁུངས་དེ་འདྲ་གཟུགས་ཡི་གེ་བྱས། ཨ་ནི་གསལ་བྱེད་དང་དབྱངས་དང་གསལ་བྱེད་རིམ་གྱིས་མ་ལག་ཆ་ཚང་བར་བྱས་ཏེ། རིམ་གྱིས་ཁོ་སྒྲ་བསྒྱུར་ཡི་གེ་གི་ཆོས་ཉིད་དང་མཐུན་པའི་འགྲོ་སྟངས་ཤིག་ཏུ་གྱུར་ཡོད་པ། དེའི་སྒང་དེ་ལ་བསམ་བློ་གཏོང་དགོས་ཡ་ཞིག་འདུག་འདི་གཅིག་བྱས། ད་དེ་རིང་ངས་འདིའི་ནང་ནས་ཅིག་ག་རེ་ལབ་བསམ། ཅིག་སྐོར་ཅིག་ས་ལབ་བསམ་ན་དེ་འཇང་གི་སྐོར། ད་སྔ་མ་སྔ་མ་ཡང་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་སྐོར་ཡང་ར་ཡང་གི་ཅིག་མུ་མཐུད་དུ་རིམ་པ་ཅིག་བླངས་ན་ཅིག་མྱི་འགའ་རེ་ཡང་ཉན་ཡ་ལ་དེ་ཅིག་ཉོབ་གི་ཡོད་ཀྱི་རེད་བསམ་སོང་། དེ་འདྲ་ངས་འདི་ནས་དེ་རིང་ཅིག་འཇང་གི་སྐོར་དེ་ཅིག་བཤད་ན་བསམ་སོང་། འཇང་གི་སྐོར་དེ་ཡང་ང་ཚོ་ བོད་ཀྱི་ལོ་རྒྱུས་སྒང་ནས་ཅིག་མྱིང་ཙམ་ཁ་བྱང་ཙམ་ཡང་ན་མཚན་ཙམ་གླེང་ཡོད་པ་མ་གཏོགས་དེ་ཞིབ་ཕྲ་མེད་པ་འདྲ་བོ་ཅིག་ངས་དེ་འདྲ་ཞིག་མཐོང་སོང་། དེ་ཚོ་ཅིག་འཇང་གི་སྐོར་དེ་ཅིག་ཡང་དེ་ཙམ་ཅིག་ཞིབ་ཆ་དེ་ཙམ་ཅིག་རྒྱ་སྐྱེད་བྱས་ན་ཡག་པོ་མི་འགྲོ་བསམ་སོང་། ད་ཡིན་ན་ཡང་དེ་འཇང་གི་སྐོར་དེ་སྔ་མ་ང་རང་ངའི་ནི་ཅིག་ལོ་རྒྱུས་ཆེད་ལས་ཞིབ་འཇུག་དེ་འདྲ་ཅང་མིན། ཡིན་ན་ཡང་དེ་སྤྱི་ལོ་1986་ལོ་དུ་བ་ནས་ཨ་ཁུ་དམུ་དགེ་བསམ་གཏན་མཆོག་ཚང་ང་རང་ཚོ་ཅིག་ལོ་རྒྱུས་ཁྲིད་ཀྱི་དུས་སྐབས་དེ་དེ་ཁོང་རང་གི་ཅིག་ལོ་རྒྱུས་ཀྱི་ཞིབ་འཇུག་གི་སྒང་ནས་དེ་མི་སྣ་ཞིབ་འཇུག་བྱས་པ་དང་། དེ་སྐྱེས་བུ་ཆེན་པོའི་རྣམ་ཐར་དམིགས་སུ་བཀར་ཏེ་ཅིག་ཆེད་མངགས་ཞིབ་འཇུག་བྱས་ཡང་ན་ཅིག་ང་ཚོ་བོད་མི་རིགས་ཀྱི་སྤྱི་གི་ལོ་རྒྱུས་ཀྱི་ནང་ལོགས་དེ་ནས་ཞིབ་ཕྲ་ཐོན་ཡ་ལ་ཕན་གི་རེད་དུ་གསུངས་སོང་། དེ་གསུངས་པ་དེ་ལ་ང་ཅིག་བློ་སྐྱེད་ཆེན་པོ་ཅིག་བྱེད་ཐུབ། དེ་ནས་ད་88་དུ་བ་ཡིན་འགྲོ། 88་ལོ་དུ་བ་ནས་ད་ང་རང་གི་སོང་། དེ་དུས་དངོས་གཞི་གི་ལོ་རིམ་གཉིས་པ་ཡིན་རེད། ལོ་རིམ་གཉིས་པ་རེད། དེ་སྐབས་དེ་ཕ་ཡུལ་ཕྱིན། རང་གི་གྲོང་སྡེ་བ་དེ་ལ་ཕྱིན། ཨ་ནི་རང་གི་ས་ཆ་དུ་བ་ནས་ཅིག་མི་རྒན་པ་འགའ་རེ་བཅར་འདྲི་བྱས་ནས། ད་ཅིག་བཅར་འདྲི་བྱས། བཅར་འདྲི་བྱས་ཡ་དེ་སོ་སོ་གི་ཡིག་ཐོག་ཕབ་དེ་འདྲ་ཅིག་བྱས་ནས། དེའི་ནང་ནས་ང་རང་གི་སྐྱེས་ས་སྐྱེས་ཡུལ་སྡེ་བ་དེ་གི་ཡོང་ཁུངས་དང་ལོ་རྒྱུས་དེ་ངག་རྒྱུན་གྱི་སྒང་ནས་བཅར་འདྲི་མང་པོ་བྱས་ནས་ཉར་གསོག་བྱས། ད་དེའི་ཟིན་བྲིས་དེ་ཕལ་ཆེར་ལོ་20 20་རྩ་གྲངས་ཤིག་འགོར་སོང་། སྤྱི་ལོ་ད་2016 17་དུ་བ་ནས་ངས་དེབ་མང་བོ་དེ་སྔོན་གྱི་དེབ་དང་དེ་ཡིག་ཆ་མང་པོ་ཀློག་གི་ཡོད་ནས། སྐབས་དེ་ངས་སྔ་མ་གི་དེ་ཟིན་བྲིས་དེ་ཡང་བསྐྱར་རྙེད་སོང་། རག་སོང་། ཟིན་བྲིས་དེ་རག་པ་ལ་ད་ཡང་བསྐྱར་ཅིག་ད་གལ་ཆེ་ལ་ནན་ཏན་གྱི་ཚུལ་དུ་འདི་རང་གི་སྡེ་བ་གི་ལོ་རྒྱུས་དེ་ཅིག་ཞིབ་ཕྲ་ཅིག་གསལ་བོ་ཅིག་བྱས་བཞག་ན་བསམ་ནས། དེ་སྔ་མ་བཅར་འདྲི་ཅིག་བྱ་རྒྱུ་དེ་རྒན་པ་ཁོ་རང་ཚོ་ཡང་བསྐྱར་ཅིག་བཅར་འདྲི་བྱས། འགའ་རེ་ད་གྲོངས་ཚར་འདུག་འགའ་རེ་ད་ལྟ་དང་བཞུགས་འདུག་དེ་ནས་བཞུགས་ཡོད་པ་ཁོ་རང་ཚོ་ཅིག་དབྱར་གནང་དགུན་གནང་ཅིག་གོ་སྐབས་དམ་འཛིན་བྱས། ཁོ་རང་ཚོ་ཅིག་ཡང་བསྐྱར་བཅར་འདྲི་བྱས། དེ་སྡེ་བ་གི་ལོ་རྒྱུས་སྒང་ནས་ང་ཚོའི་སྡེ་བ་གི་ལོ་རྒྱུས་འདི་ལ་ཅིག་ད་ག་རེ་ལབ་དགོས་རེད། དེ་གུང་རུ་རྒྱལ་མཚན་བཟང་བོ་དང་འབྲེལ་བ་ཞེ་པོ་ཡོད། གུང་རུ་རྒྱལ་མཚན་ཁོང་རིགས་དེ་ཐོག་མར་ང་ཚོའི་སྡེ་བ་དེ་ལ་ཕེབས། དེ་ནས་སྡེ་བ་དེ་ནས་ང་ཚོ་ཁོང་གི་ཞབས་ཕྱི་གི་འཁོར་ན་འོ་རྒྱུ་གི་ཁྱིམ་ཚང་ཞིང་གི་ཞིང་དཀར་རོ་གི་ཀིར་གི་བསྡད། གུང་རུ་རྒྱལ་མཚན་བཟང་བོ་ཁོ་རང་གི་ཅིག་ཁོ་རང་ལ་ཀིར་དམར་རོ་གི་ཀིར་ཞིང་འདི་ཀིར་དམར་རོ་ཅིག་ཕུལ། དེའི་སྒང་ལ་གསེར་ཏོག་བཞེངས། དེ་འདྲ་ཞིག་བཞུགས་ཡོད་ས་རེད། ཨ་ནི་འདི་ཁོང་གི་མྱིང་ལ་འཇང་རྒན་ཀིར་དམར་གསེར་ཏོག་ཅན་ཟེར་ཡ་གི་མྱིང་དེ་ཐོག་མར་ཨེ་འདྲ་ཞིག་ཐོགས་རེད་ས། དེ་ནས་ད་དེ་བ་ནས་བཟུང་སྟེ་རིམ་གྱིས་ད་ས་ཆ་དེ་ནས་ཁ་རྒྱ་གི་སྟོད་སྨད་གཉིས་ཡོད་རེད། ད་ཁ་རྒྱ་ཚོ་དྲུག་གི་ནང་ནས་ཁ་རྒྱ་སྟོད་སྨད་གཉིས་ཡོད་རེད། དེའི་ནང་ནས་ད་ཁོ་གི་ལོ་རྒྱུས་དེ་ཁ་རྒྱ་སྟོད་སྨད་གཉིས་ཆ་ལ་ཅིག་འབྲེལ་བ་ཞེ་པོ་དམ་པོ་ཞིག་ཆགས་ཤག་ཨ་ནི་འཇང་རྒན་ཀིར་དམར་གསེར་ཏོག་ཅན་དེ་ཟེར་ཡ་དེ་གི་རྒྱུ་མཚན་ག་རེ་ན། དེའི་ངོགས་དེ་ཚང་པ་ལ། ད་ཁོང་རིགས་ཐོག་དང་ཁོང་གི་མྱིང་ལ་གུང་རུ་རྒྱལ་མཚན་བཟང་བོ་ཟེར་རེད། ད་ཨ་ནི་དེ་ངས་ཡིག་ཆ་མང་པོ་ཅིག་ཀློག་ཡིན། ཡིག་ཆ་མང་པོ་ཀློག་རིམ་གྱིས་ད་ཁོང་རིགས་དང་འབྲེལ་བའི་ཡིག་ཆ་གལ་ཆེ་ཤོས་དེ་དུང་དཀར་བློ་བཟང་འཕྲིན་ལས་ཀྱི་དེ་དུང་དཀར་ཚིག་མཛོད་རེད་ཤག་དེ་གཅིག་དེ་ནས་མདོ་སྨད་ཆོས་འབྱུང་ཞིག་བྱས། དེ་ནས་ཁ་རྒྱ་སྟོད་ཀྱི་དེ་ལོ་རྒྱུས་སྨྲ་བ་བློ་བཟང་རྒྱ་མཚོ་ཟེར་གི་ཡང་ཁ་རྒྱ་གི་ལོ་རྒྱུས་གཅིག་གི་དེབ་ཅིག་བརྩམས་འདུག་དེ་གཅིག་བྱས། དེ་ཚོ་གཅིག་ཁུངས་གཏུགས་དེ་བྱས་ནས་དེ་ཁོང་གུང་རུ་རྒྱལ་མཚན་བཟང་བོ་ཡིན་པ་དེ་གསལ་བོ་ཧ་གོ། གུང་རུ་རྒྱལ་མཚན་བཟང་པོ་ལ་ཡང་ཅིག་མྱིང་དོན་མཚན་གྱི་རྣམ་གྲངས་ལ་ཡང་ཅིག་མཚུངས་མེད་ཆོས་རྗེ་ཟེར་བ་འདྲ་བོ། དེ་འདྲ་གི་མྱིང་ཡང་འདུག་ད་དེ་ཡིན་ཙང་ཁོང་གིས་དེ་འཇང་རྒན་ཐོགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར། ངས་ཅིག་བཅར་འདྲི་ཅིག་གི་སྐབས་དེ་ཡང་དེ་འདྲ་ཞིག་དྲིས་ཡ་ཡིན། ཨ་ནི་ང་རང་ཚོ་སྡེ་བ་ནང་ནས་རྒན་པ་ཞིག་ད་ད་ལོ་ཁོ་རང་ལོ་89་ཡིན་འགྲོ། ཁོ་གིས་དེ་བསམ་སོང་། འཇང་རྒན་ཟེར་ཡ་དེ་གཙོ་བོ་ཁོང་གུང་རུ་རྒྱལ་མཚན་བཟང་པོ་རྗེ་ཆོག་གི་དེ་ཐོག་མར་རྗེ་ཙོང་ཁ་པ་ཆེན་པོ་སྐུ་གཤེགས་ཁ་ད་ཁོ་ཁྱོད་མདོ་སྨད་ན་སོང་ད་མདོ་སྨད་ཁྱོད་གདུལ་བྱ་མདོ་སྨད་ན་འདུག་ཟེར་རེ་ཁོང་གིས་དེ་ཁ་ཆེམས་འདྲ་བོ་ཞིག་དེ་འདྲ་ཞིག་གསུངས་འདུག་ས། སོང་ཅི་ནས་ཨ་ནི་གུང་རུ་རྒྱལ་མཚན་བཟང་པོ་དབུས་གཙང་ནས་མ་བསྡད། དེ་ནས་མར་ཕར་མདོ་སྨད་ལ་ཕེབས་ཁ་ལ་ད་འཇང་གི་ས་ཆ་དེ་ཕེབས། འཇང་གི་ས་ཆ་གི་དེ་འཇང་གི་རྒྱལ་པོ་གི་བླ་མ་ཞིག་དེ་ནས་དེ་འཇང་རྒན་ཞེས་པའི་མྱིང་དེ་དེ་འདྲ་ཞིག་ཐོགས་རེད་ས། དེ་གཅིག་དེ་ནས་ད་དེ་ལ་སྤྲོ་བ་ཅིག་ཕྱིན། ཨ་ནི་ད་ཡིག་ཐོག་ན་འཁོད་ཡོད་རྒྱུ་གི་དེ་གི་གུང་རུ་རྒྱལ་མཚན་བཟང་པོ་གི་དང་འབྲེལ་བའི་རྣམ་ཐར་གི་སྐོར་དང་ངག་རྒྱུན་ནང་ཡོད་རྒྱུ་གི་འདི་གཉིས་ཆ་ནས་ངས་གུང་བསྒྲིགས་ཡོང་མཚམས་པ་ལ་ཁོང་གཉིས་ནང་ནས་དཔེ་ཕལ་ཆེར་ཅིག་འབྲེལ་མི་ཆགས་འདྲ་བོ་དེ་འདྲ་ཞིག་བྱུང་འདུག་འབྲེལ་ཆགས་དཀའ་བ་འདྲ་བོ་དེ་འདྲ་བྱུང་འདུག་དེ་ནས་ད་2016་གི་དུས་སྐབས་དེ་འདི་ག་རེ་ཡིན་ན་ད་འདི་སྐད་དེ་ཡིག་ཐོག་ལྟར་ཡིན་ན་ད་གུང་རུ་རྒྱལ་མཚན་བཟང་པོ་སེ་ར་རང་ནས་སྐུ་གཤེགས་ཡོད་པ་དེ་འདྲ་བྲིས་འདུག་ད་ངག་རྒྱུན་ལྟར་ཡིན་ན་ད་གུང་རུ་རྒྱལ་མཚན་བཟང་པོ་རྗེ་རིན་པོ་རྗེ་ཙོང་ཁ་པ་ཆེན་པོ་ཞིང་ཕེབས་ཁ་ཁོང་རུ་ཅིག་ཞལ་ཆེམས་ལྟར་དང་དུ་བླངས་ནས་མདོ་སྨད་ལ་ཕེབས། ཕེབས་ཁ་ནས་ཅིག་ལམ་བར་ནས་འཇང་གི་སོང་། འཇང་ནས་དེ་ནས་འཇང་གི་རྒྱལ་པོ་གི་བླ་མ་ལོ་70་ཟིག་བཞུགས། དེ་ནས་ཁོ་རང་ལ་འཇང་རྒན་ཐོགས་རེད། དེ་ནས་དེ་མར་ང་ཆོ་ཡོད་སོ་སྡེ་བ་དེ་ལ་ཕེབས་པ་རེད་ཟེར། དེ་འདྲ་གི་བཤད་སྟངས་ཤིག་འདུག་ད་བཤད་སྟངས་མ་འདྲ་བ་དེ་གཉིས་བྱུང་ཙང་ད་ང་རང་ཅིག་སྡེ་བ་གི་ལོ་རྒྱུས་ཅིག་ས་ས་ཏག་ཏག་ཅིག་བྱས་པའི་འདོད་པ་ཞེ་པོ་དྲག་པོ་ཞིག་ཡོད་རེད། ཨ་ནི་ད་གལ་ཏེ་ཡིག་ཐོག་ལྟར་ཕྱིན་པ་ཡིན་ན་ད་ང་ཚོའི་སྡེ་བ་གི་དེ་ངག་རྒྱུན་གི་ལོ་རྒྱུས་དེ་འགྲིག་གི་མེད་པ་དེ་གསལ་བོ་མཐོང་ཤག་དེ་གཅིག་ཨ་ནི་ད་ངག་རྒྱུན་ལྟར་སོང་ན་ད་ཡིག་ཐོག་གི་དེ་ཡང་ཅིག་དེ་ཅིག་ཏག་ཏག་བསྡད་གི་མེད་པ་འདྲ་བོ་དེ་འདྲ་ཞིག་ཆགས་འདུག་དེ་ཙང་ད་ང་དེ་བསམ་སོང་། ད་2016 17 18 17ལོ་དེ་བ་ནི་ང་ཡུན་ནན་ན་དགེ་ཐོན་སློབ་གྲྭ་ནང་དགེ་རྒན་ཞིག་གི་ལས་ཀ་ཞིག་བྱས་ར། ལོ་ཕལ་ཆེར་ལོ་གཉིས་དང་ཕྱེད་ཀ་དེ་འདྲ་ཞིག་བསྡད་ཡིན། དེ་ནས་2000 ད་དེ་བསམ་སོང་། ད་ཁོང་རིགས་འཇང་དེ་ལ་ཏག་ཏག་ཕེབས་ཡོད་དང་མེད་དེའི་སྐོར་དེ་ཅིག་གསལ་བོ་ཆགས་བྱ་ན། ད་ངག་རྒྱུན་གི་དེ་ཅིག་ཏག་ཏག་བསྡད་ཀྱི་ཡོད་རེད། འདི་ཞིག་ཡིན་གྱི་རེད་དེ་བསམ་སོང་། ཨ་ནི་ད་2018ལོ་གི་ལོ་མཇུག་གི་ཐོག་ལ་ད་ང་རང་དེ་འཇང་གི་རྒྱལ་རབས་ཐོག་མར་འགོ་འཛུགས་ས་ཡུན་ནན་ནས་ཕར་ཁུན་མིང་ནས་ཕར་མེ་འཁོར་ཆུ་ཚོད་4གི་ལམ་ཁ་འགྲོ་དགོས་སོང་། དེ་ནས་ཕར་ཕྱིན་ན་དེ་ད་ང་ཚོ་བོད་པ་གི་བོད་ནང་གི་མཁས་པ་ལོ་རྒྱུས་མང་ཆེ་ཞིག་གིས་དེ་ཡུན་ནན་གི་རྒྱལ་ཁབ་ཀྱི་ད་སྐབས་ཏཱ་ལི་ཟེར་གོ་རྒྱུ་ས་ཆ་དེ་ལ་འཇང་ཟེར་དེ་ཡིན་པ། ད་ང་དེ་འཇང་གི་ས་ཆ་དེ་ཕྱིན་སོང་དེ་བརྟག་དཔྱད་གཏོང་དེ། དེ་མ་རེད་ཤག་དེ་ཏཱ་ལི་ཟེར་གོ་ཟེར་རྒྱུ་དེ་ས་ཆ་དེ་འཇང་གི་རྒྱལ་རབས་རྒྱལ་ས་རེད། རེད་དེ་ཡིན་ན་ཡང་འཇང་གི་རྒྱལ་རབས་དྲུག་པ་མོ་གི་སྐབས་དེ་ལ་ད་རྒྱལ་ས་དེ་ཏཱ་ལི་ཟེར་རྒྱུ་ས་ཆ་དེ་ལ་སྤོར་བ་མ་གཏོགས་འཇང་གི་རྒྱལ་རབས་ཀྱི་འབྱུང་ཁུངས་དེ་ས་ཆ་ཐོག་མ་དེ་ཝེ་ཧྲན་ཟེར་རྒྱུ་དེ་ཡིན་ས་རེད་ས། དེ་རེད་ས། ཨ་ནི་ད་ཏཱ་ལི་ནས་ང་རང་ཚོ་རླངས་འཁོར་བསྡད་ནས་ཆུ་ཚོད་1དང་ཕྱེད་ཀ་གི་ལམ་ལྷོ་ཕྱོགས་ས་ཕྱིན་ནས། ཨ་ནི་ཝེ་ཧྲན་ཟེར་གོ་རྒྱུ་ས་ཆ་དེ་དངོས་སུ་ཅིག་ཕྱིན། དེ་ནས་ས་ཆ་དེ་ལ་ཕྱིན་ནས་བསྡད་ནས་དེ་ད་ག་རེ་ལབ་དགོས་རེད། ཡུལ་གྱི་ལོ་རྒྱུས་ཀྱི་དེ་ཁུངས་འདྲ་བོ་དེ་ག་རེ་ཞིག་བཙལ་དགོས་ན་དེ་ཉི་མ་འགའ་རེ་ཉི་མ་འགའ་ཤས་ཅིག་བསྡད་ཡིན་ས་ཆ་དེ་ནས། དེ་ནས་དེ་ཝེ་ཧྲན་ཟེར་རྒྱུ་ས་ཆ་དེ་དོ་བ་དེ་ནས་ད་ད་ལྟ་དེ་ལ་ཅིག་རྒྱ་ཁ་ཆེ་གི་རང་སྐྱོང་རྫོང་རེད། དེ་ན་ཞིག་མང་ཞིག་དེ་ཞིག་བཏགས་འདུག་ཡིན་པ་ཡིན་ན་ཡང་ད་ང་དེ་གྲོང་གསེབ་དང་ད་གནའ་རྫས་ཁང་དང་ད་དེ་གནའ་གི་དེ་གནའ་རྫས་ཅིག་ཡོད་ཡོད་ས་ཐམས་ཅད་པོ་ཅིག་ཕྱིན་ཡིན། དེའི་ནང་ནས་ད་ཕལ་ཆེར་དེ་གྲོང་གསེབ་ནང་ཕྱིན་དུས་ཙམ་པ། གྲོང་གསེབ་མང་པོ་གི་དེ་ཁྱིམ་ཚང་གི་དེ་ཁང་པ་ཤིང་གི་བཟོ་རྒྱུ་རྐྱང་རྐྱང་རེད་ཤག་ཤིང་གི་བཟོ་རྒྱུ་གི་ནང་ནས་ད་ཤིང་དེ་སྒོ་དང་། རྒྱ་སྒོ། དེ་ནས་ནང་གི་དེ་སྒེའུ་ཁུང་གི་བ་ཁྲ་སྒེའུ་ཁུང་དང་། གདུང་མ་ལྕམ་དང་དེ། དེ་ཆ་ཚང་གི་ཅིག་འགྲོ་སྟངས་འདུག་སྟངས་རི་མོ་དང་བཅས་པ་ཆ་ཚང་ང་ཚོ་ང་རང་གི་ཕ་ཡུལ་ན་ཡོད་རྒྱུ་གི་དེ་གི་ང་ཚོ་མདོ་སྨད་ས་གི་དེ། ད་མདོ་སྨད་ས་གི་རོང་བོའི་ས་ཆ་གི་དེ་ཁང་པ་བཟོ་སྟངས་གི་དེ་རི་མོ་དང་འགྲོ་སྟངས་འདུག་སྟངས་ཆ་ཚང་ད་གཅིག་པ་རེད་ཤག་ཁང་པ་གི་བཟོ་སྟངས་སྒང་ནས། དེ་ནས་ད་ཁང་མ་དེ་དགོན་པ་གི་ཕྱོགས་ནས་དེ་འདྲ་ཅིག་ད་ང་འདི་ཅིག་དང་མ་གི་དེ་བོད་གི་རིག་གནས་ཡོད་ས། རིག་གནས་དང་བོད་ཡིག་དེ་འདྲ་གི་ཁྱབ་བརྡལ་སོང་ཡོད་ས་དེ་འདྲ་ཞིག་ཅིག་རྟགས་མཚན་དེ་ག་རེ་ཡོད་པ་དེ་ཅིག་རྩད་གཅོད་བྱས་ཡིན། རྩད་གཅོད་བྱས་ཡིན་འདྲ་ཅིག་རག་མ་སོང་། རག་མ་སོང་། ཨ་ནི་ད་དེའི་སྒང་ནས་དེ་ནས་བི་ཤན་ས་ཆ་དེ་གི་ས་ཆ་ས་གནས་གི་མྱི་རྒན་པ་འགའ་རེ་གི་ནུས་པ་མཉམ་སྤུངས་བྱས་ནས་ཅིག་གནའ་རྫས་ཁང་ཅིག་བཙུགས་བྱས། ཨ་ནི་ཁོ་རང་ཚོ་གི་དམངས་ཁྲོད་ན་ཡོད་རྒྱུ་གི་གནའ་རྫས་དེ་ཆ་ཚང་གནའ་རྫས་ཁང་དེ་ལ་བཞག་ཉར་བཞག་འདུག་ཨ་ནི་ཉི་མ་གཅིག་ང་དེ་གནའ་རྫས་ཁང་དེ་ཕྱིན་ཡིན། གནའ་རྫས་ཁང་དེ་ཕྱིན་འདྲ་ད། ཕྱིན་དུས་ཙམ་པ། ད་དེའི་ནང་ཡི་གེ་གི་སྒང་ནས་ད་ཁོ་རང་ཚོ་གི་ད་རྗེས་མའི་ཁོ་རང་ཚོ་གི་འབྲི་རྒྱུ་རེད་ཤག་འབྲི་རྒྱུ་རེད་ཤག་ར། ཡིན་ན་ཡང་དེ་ཁོ་རང་ཚོ་བྲིས་བཞག་ཡིག་ཐོག་ཕབ་བཞག་རྒྱུ་དེ་རྒྱ་ཡིག་གི་ཕབ་བཞག་དེ་ཡིན་ན་ཡང་ཡི་གེ་དེ་ནང་དོན་དེ་ཆ་ཚང་ཁོ་རང་ཚོ་གི་མི་རབས་སྔ་མ་སྔ་མ་གི་ངག་རྒྱུན་ནས་ཅིག་ཡིག་ཐོག་ཕབ་བཞག་རྒྱུ་དེ་འདྲ་རེད་ཤག་ཨ་ནི་ད་འདི་འཇང་གི་དེ་རྒྱལ་རབས་དེ་ད་འདི་བྲིས་འདུག་འཇང་གི་དེ་རྒྱལ་རབས་འདི་ཐོག་མར་དུས་རབས་བདུན་པ་ནས་དགུའི་བར་བྱུང་རྒྱུ་ཅིག་རེད་ཤག་ཟེར། ལོ་200་བར་དུ་བསྡད་ཡོད་རྒྱུ་དེ་འདྲ་ཞིག་ཡིན་ས་རེད། ད་འདི་ང་ཚོ་དེ་ལམ་ཁ་འདི་ནང་ཡང་ང་ཚོ་ཅིག་བི་ཌི་ཡོ་མཐོང་ཡ་མི་འདུག་མ་གཏོགས་ངས་འདི་ནང་ཅིག་པར་མང་བོ་ཅིག་ཉར་ནས་འདི་ནང་བཞག་བཞག་ན་བསམ་བྱུང་ལ། ད་འདི་ནང་ང་ཚོ་འདི་སྐད་ཆ་ལབ་ཡ་ཁོ་རང་མ་གཏོགས་དེ་པར་ད་དེ་འཇོག་མ་ཐུབ་སོང་། ད་ངས་འདི་ནང་ནས་ཅིག་རགས་བསྡུས་ཙམ་དུ་ཅིག་ངོ་སྤྲོད་བྱེད་ཡ་དེ་ཡིན། ད་སྤྱིར་བཏང་གི་ན་འཇང་ལབ་པའི་ཚན་པ་འདི་ང་ཚོ་དེ་ཧོར་གླིང་ད་ང་ཚོ་གེ་སར་ལྗོངས་ཀྱི་ནང་ནས་འཇང་གླིང་ཡིན་རྒྱུ་འདྲ་བོ། ད་དེ་བཙན་པོ་གི་སྐུ་བ་དེ་འཇང་གི་སྐོར་ཅིག་དེ་མཚན་ཙམ་མིང་ཙམ་བླངས་ཡོང་ན་མ་གཏོགས། ད་དེ་ལོ་རྒྱུས་ཞིབ་ཕྲ་འཇང་དེ་ག་རེ་ཡིན་པ་དེ་གསལ་བོ་ལབ་མི་འདུག་ད་དེ་རིང་ངས་འདིའི་ནང་ནས་ཅིག་རགས་བསྡུས་མདོར་བསྡུས་ཙམ་དུ་འཇང་དེ་འཇང་གི་རྒྱལ་རབས་དེ་ག་རེ་ཞིག་ཡིན་པ། འཇང་གི་དེ་གི་གྲུབ་ཡ་དེ་ལ། ཁོ་གི་ཅིག་འཚོ་བ་དཀའ་ཚེགས་འདུག་འཚོ་བ་དཀའ་ཚེགས་ཤིག་གི་སྒང་ནས་ད་ཁོང་རིམ་གྱིས་འཇང་གི་རྒྱལ་རབས་རྒྱལ་པོ་རྒྱལ་ཁབ་དེ་ཆགས་པ་ཡིན་པ་དེ་ཅིག་མདོར་བསྡུས་ཅིག་ཞུས་བཞག་ན་བསམ་སོང་། ད་འདི་རེད། དེ་ཁོ་རང་ཅིག་འཇང་ལ་སྤྱིར་བཏང་གི་ན། འཇང་གི་ཚོ་ཆེན་དྲུག་ལབ་ཡ་འདུག་འཇང་གི་ཚོ་ཆེན་དྲུག་དེ་ཚོ་ཆེན་དྲུག་པོ་དེ་རྒྱ་ཡིག་གི་སྒང་ནས་འདི་ཞེས་བྲིས་ཤོད་དེ་མ་གཏོགས་ད་ང་ཚོ་སྔ་མ་བོད་ཡིག་སྒང་ན་ཡོད་མ་རེད། འདིའི་སྒང་ནས་འདི་བྲིས་འདུག་འཇང་གི་ཚོ་ཆེན་དྲུག་པོ་དེ་གླང་ཚང་འཇང་ཟེར་གྱི། ཧྲི་ལང་འཇང་ཟེར་གྱི། ཡུལ་ཤུལ་འཇང་ཟེར་གྱི། ཏིང་ངེ་འཇང་ཟེར་གྱི། མིང་ཧོ་འཇང་ཟེར་གྱི། མིང་ཧྲི་འཇང་ཟེར་གྱི། འཇང་ཟེར་གྱི། ད་འཇང་གི་ཚོ་ཆེན་དྲུག་པོ་འདི་ཚོ་རེད་ཤག་ད་འདིའི་ནང་ནས་ཅིག་གླང་ཆེན་འཇང་ཟེར་རྒྱུ་འདིའི་ནང་ད་ཁ་སང་དེ་རིང་དེ་ཡུན་ནན་གི་དེ་ཨར་ཡན་ཤན་ཟེར་གོ་ཨར་ཡན་རྫོང་ཟེར་གོ་དེ་ན་འདུག་འདི་གི་འདི་ལ་འདི་ག་ལ་གོ་ར་སྤུན་གཉིས། སྤུན་གཉིས་ཡོད་ས་རེད། དེ་སྐབས་དེ་སྤུན་གཉིས་ཀྱི་དེའི་ཚོ་བ་འདི་དབང་བཟུང་མངའ་བསྒྱུར་དེ་བསྡད་ཡོད་ས་རེད། འདི་སྐབས་དེ་འདི་འདྲ་ཞིག་རེད་ད། 登山奖 ཟེར་གོ། 奖 ཟེར་གོ། ད 奖 ཟེར་གོ་རེད། འདི་གཙོ་བོ་ད་ཁ་རྩང་དེ་རིང་གི་ཅིག་ཨ་རེན་ཤན་ཟེར་འདི་ཡུན་ནན་གི་དེ། དེ་རྫོང་དེ་ཡོད་ས། 登山 ཟེར་གོ་རྒྱུ་ས་ཆ་དེ་ན་ཡོད་ས་རེད། འདི་ནི་明桂 州 དེ། 明桂奖 དེ་འདི་མོ་ཡོད་ས་རེད། འདི་དེ་ཝེ་ཤན་གི་དེ་རྫོང་ཡོད་ས་དེ་གི་བྱང་ཕྱོགས་ན་འདུག། བྱང་ཕྱོགས་ན་ཆགས་འདུག། ད་དེ་མ་ནང་ནས་ཅིག 施琅奖 ཟེར་གོ་དེ་འདི་འདུག། འདི་ད་གཙོ་བོ་དེ་ཁ་རྩང་དེ་རིང་གི་དེ། ཁ་རྩང་དེ་རིང་ཡུན་ནན་ཞིང་ཆེན་དེ་ཏཱ་ལི་མར་ཡོད་ས་འདི་ནས་ཨར་ཡན་རྫོང་དང་ཏིང་ཁྲོན་རྫོང་ཟེར་གོ་འདི་གི་བར་འདི་ན་འདུག། བར་ན་ཡོད་ས་རེད། འདིའི་སྐབས། ད་ཚོ་བ་འདི་འཇང་གི་འདི་ཚོ་ཆེན་འདི་གི་སྐབས་ད་ང་ཚོ་བོད་བཙན་པོ་ལ་འབྲེལ་བ་བྱུང་ས་གི་ཚོ་བ་ཐོག་མ་འདི་ཡིན་གོ། འདིའི་ནང་གི་འདིའི་ཚོ་བ་འདི་གི་སྤུན་གསུམ་པ་མོ་དེ་དེ་བ་ཚང་གི་དེ་རིམ་གྱིས་བློ་བཀོད་པ་འཐེན། དེ་ནས་བོད་བཙན་པོའི་སྐབས་རྒྱལ་བ་འབྲེལ་བ་བཙུགས་ནས། དེ་ནས་འབྲེལ་བ་ཐོག་མར་འཛུགས་མཁན་དེ་ཡིན་གོ། འདི་མ་ནང་ནས་ད་འདི་ནང་ན་越西奖 ཟེར་གྱི་འདི་འདུག། 越西奖 ཟེར་གོ་ཁ་རྩང་དེ་རིང་གི་ད་འདི་ཡུན་ནན་གི་པིང་ཁྲོན་ཞན་ཟེར་གོ་ནོ་དེ་ཡིན་ས་རེད། ད་འདི་ནང་འདི་ནས། རིམ་གྱིས་ཐང་གི་སྐབས་རིམ་གྱིས་དེའི་འདི་བར་འགལ་བ་དེ་བྱུང་། འབྲེལ་བ་བྱུང་། འགལ་བ་བྱུང་། དེ་མོ་དེ་ཅིག་བྱེད་གི་བསྡད་ས་རེད། ད་འདི་མ་ནང་འདི་ནས 明石 ཟེར་གོ་རྒྱུ། 奖 ཟེར་གོ་རྒྱུ་འདི་明石། རྒྱ་ཡིག་གི་明石 ཟེར་བ། ད་ང་ཚོ་བོད་ཡིག་སྒང་ནས་འདི་ཡོད་ཀྱི། ཡིག་ཚང་ནང་ཞིབ་ཏུ་ཅིག་ཆེད་མངགས་ཅིག་ཀློག་པ་ཡིན་ན་ཅིག་ཨེ་ཡོད་ན་ངས་དེ་བསམ་སོང་། ཡོད་ན་ད་དཔེ་ཡག་པོ་ཡིན་གྱི་རེད། 明石奖 ཟེར་གོ་ནོ་འདི་ད་ཁ་རྩང་དེ་རིང་གི་ཝེ་ཤན་རྫོང་ཡོད་ས་དེ་གི་ལྷོ་ཕྱོགས་ན་འདུག། ལྷོ་ཕྱོགས་ན་འདུག། ད་འདི་ས་ཆ་འདི་དཔེ་ཅིག་རྩྭ་ཆུ་འཛོམས་ཡོད་ས། ཤིང་འཛོམས་ཡོད་ས། ལོ་ཏོག་ལོ་ལེགས་འབྱུང་ས་དེ་མོ་གི་ས་ཆ་ཅིག་ཡིན་ས་རེད། འདི་ཡིན་ཙང་དེ་ཅིག་དཔལ་འབྱོར་གི་སྟོབས་ཤུགས་ལ་དེ་ཅུང་ཟད་ཅིག་རྒྱས་ཡོད་ས་འདི་མོ་གི་ཚོ་བ་ཡིན་ས་རེད། དེ་གཅིག་བྱས། ཨ་ནི་འདིའི་སྒང་ནས་ད་འདིའི་ནང་ནས་ཅིག་ཁོ་རང་ཚོ་དང་པོ་ནས་བ་རེད། ཅིག་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་དེ་ཁས་བླངས། སྤྱན་རས་གཟིགས་ཀྱི་ཅིག་གདུལ་ཞིང་ཡིན་པ། སྤྱན་རས་གཟིགས་ཀྱི་ཅིག་ལྷ་རྟེན་འཇོག་དེ་མོ་ལེན་གོ། དེ་ཡང་ཁོ་གི་དེའི་གཟུགས་སྤྱན་རས་གཟིགས་ཀྱི་རྣམ་པ་ར། དེ་ཐང་ད་ཁོ་གི་གཟུགས་བརྙན་བཀོད་སྟངས་ཀྱི་སྒང་ནས་ང་ཚོ་དེ་རྒྱ་ནག་ཡིན་ན་འདྲ། བོད་ཡིན་ན་འདྲ། བོད་བརྒྱུད་ནང་བསྟན་དེ་དེ་ཙམ་མ་འདྲ་བ་ཡིན་ཀྱང་། ཡང་ཅིག་ཁོ་རང་ཚོ་སྤྱན་རས་གཟིགས་ཀྱི་ཅིག་གདུལ་ཞིང་ཡིན་ཟེར་ནས་དེ་མོ་གི་ཁས་ལེན་སྟངས་ཡོད་རེད། དེ་ཡིག་ཐོག་ནང་དེ་ན་བྲིས་འདུག། ད་འདི་ད་ངས་སྔ་མ་ཐ་མ་ད་འདི་明石龙 ཟེར་གོ་རྒྱུ། ད་འདི་明石 ཟེར་རྒྱུ་འདི་གི་འཇང་གི་ཚོ་ཆེན་དྲུག་གི་ནང་གི་ད་དཔེ་ཚོ་ཆེན་དྲུག་གི་ནང་གི་ཚོ་བ་སྟོབས་ཆེན་ཞིག་ཡིན་རྒྱུ། དཔལ་འབྱོར་གི་སྒང་ནས་རྨང་གཞི་སྟོབས་ཆེན་ཡིན་ཙང་། ད་འདིའི་སྐབས་འདི་ནས་བཟུང་སྟེ། ད་ཅིག་ག་རེ་ལབ་དགོས་རེད། ཅིག་རི་མགོ་ནས་ཐང་ས་བདེ་ས་བབས། ས་བདེ་ས་ནས་ཅིག་རོང་འབྲོག་གཉིས་ཀ་བྱུང་། དེ་ནས་རིམ་གྱིས་ཅིག་ཞིང་ལས་བསྒྲུབས་ཏེ་ཅིག་བརྟན་པོ། སྤྱི་ཚོགས་ཀྱི་འཚོ་བ་དེ་བརྟན་པོ་ཆགས། དེ་འདྲ་ཞིག་ཡིན་ས་རེད། ད་འདིའི་ནང་ནས་ད་རིམ་གྱིས་འདིའི་ནང་ནས་ད་ཅིག་ཁོ་རང་མདོར་བསྡུས་ཅིག་འཇང་གི་རྒྱལ་རབས་ཀྱི་ཅིག་རྒྱལ་པོ་རིགས་ཀ་གི་མྱིང་རེ་མཚན་རེ་རེ་ནས་ཅིག་བསྒྲགས་ན། དང་པོ་དེའི་མྱིང་ལ་ཧྲེ་ལུང་ཟེར་གི་འདུག། དེའི་རྗེས་པ་མི་ནང་ཅ་ཏུ་ལུང་ལབ་གི་འདུག། དེ་གསུམ་པ་མི་ནང་ཤི་ནུ་ལུང་ ལོ་ལབ་གི་འདུག་གསུམ་པ་མོ་ནང་ལོ་ཤིང་ཡན་ལབ་གི་འདུག་བཞི་བ་མོ་ནང་ཡན་གི་ལབ་གི་འདུག་ལྔ་བ་མོ་ནང་ཤིང་ལུང་ཕི་ལབ་གི་འདུག་དྲུག་པ་མོ་ནང་ཕི་ལུང་གི་ལབ་གི་འདུག་དྲུག་པ་མོ་འདི་ནང་གི་ལུང་ཧྥུང་ལབ་གི་འདུག་བདུན་པ་མོ་འདི་ནང་ད་ཧྥུང་ག་ཡི་ལབ་གི་འདུག་བརྒྱད་པ་མོ་ནང་ཡི་མོ་ཤིང་ལབ་གི་འདུག་དགུ་བ་མོ་འདི་ནང་ཤིང་གི་ཆོན་ལབ་གི་འདུག་བཅུ་བ་མོ་འདི་ནང་ད་སྐབས་འདི་ཅིག་ག་རེ་ལབ་དགོས་རེད། ད་ཅིག་རྒྱལ་པོ་སྤུན་གཉིས་ཡོད་ཀྱང་ད་སྤུན་ཡོད་གཉིས་ཀ་རྒྱལ་ཕྲན་ཆུང་ཆུང་རེ་བྱས་ནས་ཁུ་ཆོ་དེ་ཡི་བསྡད་ཡོད་ས་རེད། 11་པ་ཡོ་ལུང་ཟེར་གི་འདུག་12་པ་ལུང་ཧྲུང་ལབ་གི་འདུག་13་པ་ད་ཧྲུང་ཧྭ་ཀྲིན་ལབ་གི་འདུག་ད་འདི་ཆོ་དེ་སྤྱིར་བཏང་གི་ཅིག་རྒྱལ་རབས་ཀྱི་སྒང་ནས་ཁུ་ཆོ་རྒྱལ་པོ་གི་ཅིག་ཡིན་ས་རེད། ད་འདི་དང་མ་ཅིག་ཚོ་ཆེན་དྲུག་པོ་གཅིག་གྱུར་བྱ་མཁན་དེ་མིང་ཧྲི་འཇང་ཟེར་གོ་ནོ། ད་ངས་བཤད་གོ་ནོ་དཔལ་འབྱོར་དང་དེ་གི་ཕྱོགས་ནས་ས་བཙན་ས་ས་བདེ་ས་ལོ་ལེགས་འབྱུང་ས་རྩྭ་ཆུ་འཛོམས་ས་སོགས་དེ་བ་ཡིན་འདི་དཔལ་འབྱོར་གྱི་སྟོབས་ཤུགས་ཡོད་ཙང་ཁོ་གི་དེ་གི་དཔལ་འབྱོར་གྱི་སྟོབས་ཤུགས་ལ་བརྟེན་ནས་འཇང་གི་ཚོ་ཆེན་དྲུག་པོ་གཅིག་གྱུར་བྱས་ནས་དེ་གི་ད་འཇང་གི་རྒྱལ་རབས་བཙུགས་བྱ་རྒྱུ་དེ་ཡིན་གོ། ད་འདིའི་ནང་ནས་ཤི་ནུ་ལོ་ཟེར་གོ་རྒྱུ་དེ་ད་སྤྱི་ལོ་649་ལོ་ཁོ་དེ་འཇང་གི་རྒྱལ་པོ་ཁྲི་ཁ་བུད། འཇང་སྤྱི་ལོ་653་ལོ། འདིའི་ནང་གི་ལོ་ཧྲིང་ཡན་ཟེར་བ་དེ་བློན་ཆེན་དེ་སོང་ནས་རྒྱ་ནག་གི་ཐང་དང་དེ་ནས་རྒྱ་ནག་གི་ཐང་ཅིག་འབྲེལ་བ་རེ་འགྲོ་བྱུང་ཟེར། དེ་མོ་ཟིག་ཆོག་དེ་འདི་གི་མྱི་དེ་ནན་ཀྲོ་གི་རྒྱལ་པོ་འདི་ཁྲང་ཨན་ན་མངགས་རྒྱུ་གི་མྱི་འདི་སྤྱི་ལོ་674་ལོ་ད་སྐུ་མྱུང་དེ་གཤེགས་སོང་ཟེར། དེ་རེད། དེ་ནས་འདིའི་ནང་ནས་འཇང་གི་ཚོ་ཆེན་གྱི་དྲུག་པོ་འདིའི་ནང་ལོགས་ནས་ད་ཁོ་རང་ཚོ་ཅིག་ཁ་དང་མ་ཁི་ཆོ་ཅིག་ཧྲི་མན་ཧྲུང་མན་མོ་ཤེ་མན་ཧོ་མན་ཞུན་ཁྲོན་མན་ལོ་ཤིན་མན་ཅིང་ཆི་མན་ལིའོ་ཙི་མན་ཕུ་ཙི་མན་ཝང་མན་མང་མན་ཟེར་ནས་མང་མན་ཏག་ཏག་གི་ལྟ་བྱ་འདུག་མང་འདི་ད་འདི་ཡིན་པ་རྒྱ་ནག་གི་དང་མ་གི་ཐང་གི་རྒྱལ་རབས་སྐབས་དེ་ཅིག་ང་ཚོ་ཁོ་ལས་ལོགས་གི་མི་རིགས་གཞན་དག་ཆ་ཚང་མན་ཏག་རེད། མན་དེ་ཅིག་དམའ་འབེབས་ཀྱི་ཚིག་ཟེར་ཅིག་ཀླ་ཀློ་ཡིན་པ་དེ་འདྲ་གི་ཚིག་གི་ཅིག་དམའ་འབེབས་ཀྱི་ཚིག་གི་ཤུགས་ཡོད་པ་དེ་འདྲ་ཞིག་རེད། ད་དཔེ་ཆ་བཞག་ན་ཁ་སང་དེ་རིང་དེ་ང་ཚོ་འདི་ནང་ན་རྩོད་གཞི་ཡོད་རེད། ད་འཇང་གི་ས་ཆ་འདི་ཆ་ཚང་སྐབས་དེ་ང་ཚོ་ཅིག་མི་རིགས་གཅིག་གྱུར་ཡིན་པ་དེ་གི་སྒང་ནས་ངོས་འཛིན་བྱེད་ཀྱི་ཡོད་རེད། ད་ལྟ་ཁ་སང་དེ་རིང་གི་དེ་རྒྱ་ནག་གཞུང་གི་ད་50་ཐམ་པ་ལོ་55་དེ་གཞུག་གི་དེ་བ་ནས་ཁོ་ཅིག་གི་མི་རིགས་ཆེན་པོ་མང་བོ་མི་རིགས་ཆུང་ཆུང་གི་བཟོ་ཡ་གི་ཆེད་དུ་ད་མི་རིགས་ཆེན་པོ་རེ་རེ་ལ་མི་རིགས་བྱེ་བྲག་གི་མི་རིགས་ཀྱི་མིང་བྱེ་བྲག་མང་པོ་བཏགས་བྱ་རྒྱུ་དེ་འདྲ་འདུག་བ། ད་འདི་ནང་ནས་ཧྲི་མན་དང་ཧྲུང་མན་ཟེར་བ་དེ་ལ་ལི་སུ་ཙུའུ་སོགས་ལི་སུ་ཙུའུ་ཟེར་ནས་མྱིང་བཏགས་བྱ། ད་གཞན་པ་འདི་ཆ་ཚང་ཅིག་མན་ཟེར་ནས་འདི་ཁུ་ལོན་བཏགས་བྱ་རྒྱུ་འདི་དང་མ་མི་རིགས་གཅིག་དེ་ད་ཁ་སང་དེ་རིང་ཡུན་ནན་གི་རྒྱ་ནག་གཞུང་གི་དེ་མི་རིགས་ག་རེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ཐམ་པ། མི་རིགས་10་ཐམ་པ་བཀལ་འདུག་བ། ད་དེ་འདྲ་ཞིག་ཡིན་ས་རེད། དེ་ནས་ད་འདི་ད་དང་མ་ངའི་ལམ་འགྲོ་དེ་གི་གོང་དེ་རེད་དེ། འཇང་གི་རྒྱལ་པོ་དེ་རྒྱལ་རབས་དེ་བཙུགས་ཟིན་ཆེ་ནི་ད་ག་རེ་ལབ་དགོས་རེད། རྒྱ་ནག་ཐང་གི་འཇང་གི་རྒྱལ་པོ་རྒྱལ་ས་ནི་འཇང་གི་རྒྱལ་རབས་མེད་པ་བཟོས། འཇང་གི་རྒྱལ་རབས་དེ་མངའ་ཁོངས་བསྡུ་རྒྱུ་གི་ཐབས་ཇུས་གཡོ་ཇུས་མང་བོ་འཐེན་དེ་བྱས་ཡོད་ས་ར། དེ་བྱས་ནས་ད་འཇང་གི་རྒྱལ་པོ་དེ་ཐབས་ཟད། དེ་ནས་སྔ་མ་གི་འཇང་གི་ཚོ་བ་གཅིག་གི་ནང་ནས་ང་ཚོ་བོད་བཙན་པོའི་རྒྱལ་རབས་འབྲེལ་བ་ཡོད་རྒྱུ་དེ་གི་འབྲེལ་ལམ་དེ་བརྒྱུད་ནས་བོད་བཙན་པོའི་གཞུང་བ་བཙན་པོའི་རྒྱལ་ཁབ་བ་ཐད་ཀར་དུ་འབྲེལ་བ་བྱས་ནས་བར་མནའ་བཅུག་དེ་ནས་ད་ཅིག་མནའ་བཅད་ནས་གཅིག་གིས་གཅིག་ག་ བཏང་བྱུང་རྒྱུ་དེ་གི་འབྲེལ་བ་དེ་ཅིག་གསལ་བོ་ཅིག་དང་། དེ་སྐབས་དེ་ཁྲི་སྲོང་ལྡེ་བཙན་གི་སྐབས་ཡིན་ས་རེད་བསམ་གི་འདུག་ཁྲི་སྲོང་ལྡེ་བཙན་གི་སྐབས་ཡིན་ས་རེད། དེ་སྐབས་དེ་ཐེ། དེ་སྐབས་དེ་ཐེ། ད་ངས་འདི་ནང་འདི་འདྲ་ཞིག་བཤད་དགོས་ཡག་གི་རྒྱུ་མཚན་ཆི་ཟེར། འདིའི་སྒང་ནས་གོང་རི་རྒྱལ་མཚན་བཟུང་། ད་ང་ཚོའི་ལོ་རྒྱུས་ཞིབ་འཇུག་དེ་གོང་རི་རྒྱལ་མཚན་བཟུང་ངམ་ཡང་ན། མཚུངས་མེད་ཆོས་རྗེ་ལབ་ཡ། ཡང་ན་དེ་ཁོ་གི་མྱིང་ད་ག་ལབ་འདུག་ཨ། གོང་རི་རྒྱལ་མཚན་བཟང་ཟེར་གྱི། ཡང་ན་འཇང་གི་སྐུ་དམར་གསེར་ཏོག་ཅན་དེ། ད་ངག་རྒྱུན་ན་དེ་འདྲ་མྱིང་དེ་འདྲ་བཏགས་འདུག་བཏགས་བཞག་འདུག་དེ་ཙང་ད་འདི་གི་ངག་རྒྱུན་འདྲ་ཡིག་ཐོག་གཉིས་ཀྱི་བར་ནས་འགལ་བ་བྱུང་འདུག་དེའི་བར་ནས་ང་རང་ཚོ་ལ་བརྟག་དཔྱད་གཏོང་ཡ་དོགས་པ་སློང་དགོས་ས་འགའ་རེ་འདུག་ག་རེ་འདུག་དེ་ན། ད་ཁོ་གི་དེ་གོང་རི་རྒྱལ་མཚན་བཟང་བོ་སྐྱོན་གྱི་ལངས་རྒྱུ་གི་འདིའི་སྒང་བསྡད་དེ་ཡོང་ན། སེ་ར་རང་ནས་ཁི་ག་ཞིང་ཕེབས་རོགས་ཟེར། ལོ་84་རོགས་ཟེར་བསྡད། དེ་ནས་ཞིང་ཕེབས་རོགས་ཟེར་བསྡད་ཡ་གི་ཅིག་གནས་བབ་ནང་དུ་མེད་པ་ཞིག་མེད་པ་འདྲ་ཅིག་ཆགས་སོང་བསམ། ཆགས་འདུག་བསམ་གི་འདུག་དཔེ་ནས་འདི་འདུག་ཨ། མི་རྣམས་ཕལ་ཆེར་གྲགས་པའི་རྗེས་སུ་འབྲང་། བློ་བཟང་གྲགས་པ་དགའ་ལྡན་གནས་སུ་གཤེགས། བྱམས་ཆེན་ཆོས་རྗེ་མི་དབང་གཙུག་ན་འདུད། རྒྱལ་མཚན་བཟང་པོ་གངས་རིའི་ཁྲོད་དུ་བསྡུས་ཟེར་ནས་འདི་དེ་སྐྱོན་གྱི་འདི་ལོང་འདུག་ཨ། དེ་མ་ཟད་ད་རྐྱེན་གཞན་པ་མང་པོ་འདུག་རྐྱེན་གཞན་པ་མང་པོ་འདུག་ལྷག་པར་དུ་གལ་ཆེ་བ་དེ། ངག་རྒྱུན་གྱི་ལོ་རྒྱུས་དེའི་ནང་ན་རྗེ་རིན་པོ་ཆེ་གི་ཞིང་ཕེབས་ཁ་མ་ཁོ་རང་དེ་གོང་རི་རྒྱལ་མཚན་བཟང་པོ་ལ་བསྟེན་བཀའ་གནང་། དེ་ནས་ཞལ་གསུང་བཤད་གནང་། གསུང་བཀོད་གནང་། ཁོ་རང་ཚོ་ཁྱོད་རང་གི་གདུལ་བྱ་མདོ་སྨད་ནས་ཡོད་རྒྱུ་རེད། རྒྱས་རྒྱུ་རེད། ཁྱོད་མདོ་སྨད་ལ་ཕེབས་ཤག་ཟེར། དེ་གཅིག་གཉིས་ནས་ད་འདི་གི་ཁོ་གི་སྐྱོན་གྱི་འདི་གཉིས་ཆ་གི་སྒང་ནས་བལྟས་ཡོང་ན། སེ་ར་རང་ནས་ད་ཕལ་ཆེར་བསྡད་མ་ཐུབ་པ་འདྲ་མོ་དེ་འདྲ་ཞིག་ཆགས་འདུག་དེ་སྐབས་དེ་གི་ལོ་རྒྱུས་གཞན་དག་མང་པོ་འདུག་དེ་ད་ངས་དེ་རིང་འདི་ནང་ནས་དེའི་སྐོར་དུ་ཅིག་ལབ་ཡ་མེད་པ་བྱས། དེ་གཅིག་རེད། དེ་ནས་ཡིག་ཐོག་གི་ལོ་རྒྱུས་ཀྱི་ནང་ནས་ཁོ་རང་གོང་རི་རྒྱལ་མཚན་བཟང་པོ་ཁོ་ག་གྲུབ་ཐོབ་པ་ཞིག་ཡིན་པ། དེ་ལྷ་མོའི་ཐང་ཀ་རང་བྱོན་མ་ར། དེ་གི་སྐོར་གྱི་རྣམ་ཐར་དེ་ཡིག་ཐོག་གི་ནང་ན་ར་འདུག་ངག་རྒྱུན་གྱི་ནང་ན་ར་འདུག་དེ་གཅིག་རེད། ལྷ་མོའི་ཐང་ཀ་རང་བྱོན་མ་དེ་རྒྱུ་མཚན་ག་རེ་རེད། ཁོ་དང་མ་སེ་ར་དགོན་པ་ནས་ཅིག་མཁན་པོ་ཞིག་ཏུ་དེའི་སྐབས་དེ། ཁོ་གྲུབ་ཐོབ་ཡིན་ཙང་ལྷ་མོ་ཟིག་བཀུག་ནས་ཁོ་གི་ཅིག་ཆུ་ལེན་གི་ཞིག་ད། ཆུ་ལེན་ན་ལྷ་མོ་དེ་ཆུ་ལེན་གི་ཡོད་པ་དེ་ཅིག་ད་མི་འགའ་རེ་གིས་མཐོང་། དེ་ནས་གྲྭ་བ་འགའ་རེ་གིས་མཐོང་། ས་བར་མཐོང་ནས་བླངས། དེ་ནས་དགེ་བསྐོས་གིས་ད་འདི་འགྲིག་གི་མི་འདུག་འགྲིག་གི་མི་འདུག་བསམ་ནས། ད་ཅིག་ག་རེ་ལབ་དགོས་ར། ལྷ་མོ་གི་རྗེས་དེ་ནས་དགེ་བསྐོས་དེ་ཉི་མ་གཅིག་ལྷ་མོ་ཆུ་ཁྱེར་འགྲོ་བ་དེ། དགེ་བསྐོས་དེ་ལྷ་མོ་གི་རྗེས་དེ་ནས་གོང་རི་རྒྱལ་མཚན་བཟང་པོ་ནང་སླེབས་པའི་ཚང་མ། ལྷ་མོ་གི་ཆུ་ཁུར་འོ་རྒྱུ་གི་ཆུ་དེ་རྫ་མའི་ནང་བཞོས་མ་ཚར་གོང་དགེ་བསྐོས་ནང་ལོགས་སླེབས་པས། ཨ་ནི་ལྷ་མོ་སོ་ལོང་སོ་དང་བཅས་པ་ཐང་ཀ་གི་ནང་ཐིམ་ནས་ཐང་ཀ་རང་བྱོན་མ་དེ་འདྲ་ཞིག་བྱུང་བ་ཡིན་ཟེར་ནས་དེ་འདྲ་བཤད་ཡ་འདུག་དེ་ཐང་ཀ་རང་བྱོན་མ་དེ་གོང་རི་རྒྱལ་མཚན་བཟང་པོ་གི་མར་མདོ་སྨད་ཕེབས། ངི་ཆོའི་སྡེ་བ་དེ་ཆགས་རེས་དེ་སྐབས་དེ་ཆེ་དེ་ཁོང་གི་ཁུར་ཡོང་འདུག་ས། ལྷ་མོ་ཐང་ཀ་རང་བྱོན་མ་དེ་ཁུར་ཡོང་འདུག་ཨ་ནི་དེ་རྗེས་སུ་ཁ་རྗེ་དཔོན་ཚང་། ཁ་རྗེ་དཔོན་པོ་ད་ཁོང་རིགས་གདན་དྲངས། ད་དེ་སྐབས་དེ་ཁོང་རིགས་མིང་ལ་འཇང་རྒན་ཐོགས་ཡོད་ར། འཇང་རྒན་ཐོགས་ནས་བསྡད་པས། དེ་ནས་སྐབས་དེ་ཁོང་གི་ཐང་ཀ་རང་བྱོན་མ་དེ་ཁ་རྗེ་དཔོན་པོ་དེ་ལ་གནང་། ཁ་རྗེ་དཔོན་པོ་གི་སྐབས་དེ་རྗེས་ནས་ཅིག་ཁ་རྗེ་སྒར་དུ་བཏབ། དགོན་པ་བཞེངས། དགོན་པ་བཞེངས་ནས་དགོན་པ་དེ་གི་རྟེན་ཁ་གཙོ་བོ་དེ་ད་ལྷ་མོའི་ཐང་ཀ་རང་བྱོན་མ་དེ་ཡིན་དེ་ལབ་གི་འདུག་དེ་རིག་གནས་གསར་བརྗེ་ཆེན་པོ་མ་བྱུང་གོང་བཅིངས་འགྲོལ་གི་སྔོན་དེ། ད་ག་རེ་ལབ་ག་རྒྱ་མི་མ་སླེབས་གོང་སྔོན་ན། རིག་གནས་གསར་བརྗེ་ཆེན་པོ་མ་སླེབས་གོང་སྔོན་ན་ཐང་ཀ་དེ་ཁ་རྗེ་སྒར་ན་འདུག་ཡོད་དེ། ངའི་ཨ་ཞང་རྒན་པ་དེ་དེ་ར་ལབ་གི་འདུག་ད་རིག་གནས་གསར་བརྗེ་མུ་ག་དེ་ཐང་ཀ་དེ་ད་བརླག་སོང་ས་དེ་ལབ་གི་འདུག་དེ་ཙང་ད་འདི་ཡིག་ཐོག་གི་བཤད་ཡ་དང་ངག་རྒྱུན་གྱི་བཤད་ཡ་འདིའི་སྒང་ན། ཡིག་ཐོག་ནས་གོང་རི་རྒྱལ་མཚན་བཟང་པོ་མདོ་སྨད་ལ་ཕེབས་མེད་པ་ཟེར། ངག་རྒྱུན་གྱི་སྒང་ནས་ཅིག་སྒྲུབ་བྱེད་དང་འདི་འདྲ་བྱས་ཏེ་མདོ་སྨད་ལ་ཕེབས་ནས་མི་ཚད། ད་རིམ་གྱིས་ཁོང་གི་མཚན་ལ་འཇང་རྒན་དམར་སེ་ཏོག་ཅན་གྱི་ཐོགས། དེ་ནས་འཇང་རྒན་ཁོ་རང་ལ་ད་ཁ་ད་ལྟ་ཡིན་ན་འཇང་རྒན་འཇང་ཕྲུག་ཟེར་ནས་སྤྲུལ་སྐུ་རིམ་པ་གཉིས་བྱུང་། འཇང་རྒན་གྱི་དེ་སྐུ་ཕྲེང་17པ་ཡིན་སོགས་ཡིན་འདྲ་འདུག་ད་ལྟ་ད་རུང་ཡིན་འདུག་ཁོ་རང་ཚོ་ཡོད། ད་འདི་འདྲ་ཞིག་ཆགས་འདུག་དེའི་སྐབས་དེ་ད་ག་ལབ་དགོས་རེད། འཇང་གི་འདིའི་ས་ཆ་འདི་བྱིན། དངོས་སུ་བྱིན། འཇང་གི་ས་ཆ་དེ་དོག་ཤོར་འགྲོ་དགོས་པའི་རྒྱུ་མཚན་གྱི་རྒྱབ་ལྗོངས་འདྲ་བོ་དེ་འདྲ་ཞིག་ཡིན། ད་ལྟ་འཇང་དང་བཅས་པའི་ཅིག་ལོ་རྒྱུས་ཅིག་རགས་བསྡུས་ཙམ་ཞིག་ད་འདི་འདྲ་ཞིག་བྱས། ད་འདིའི་ནང་ནས་ཅིག་ལོ་རྒྱུས་ཡང་དོ་སྣང་ཡོད་མཁན། དྲི་བ་འདྲ་ཡོང་མཁན་འདྲ་ཡིན་ན་འདི་ནི་ང་ཚོས་མུ་མཐུད་དུ་བགྲོ་གླེང་བྱེད་ཆོག་གི་ཡོད། ད་གོང་རི་རྒྱལ་མཚན་རྫོང་སེ་ར་ནས་མ་བསྡད་ཨ་ནི་མདོ་སྨད་ལ་ཕེབས་དགོས་ཡ་གི་དེ་ལོ་རྒྱུས་ཀྱི་རྒྱུ་རྐྱེན་གཞན་དང་གཞན་པ་བཤད་ཡ་མང་པོ་ཡིག་ཐོག་ནས་འདི་འདྲ་མང་པོ་འདུག་དེ་ང་ཚོ་རྗེས་མ་ནས་བགྲོ་གླེང་བྱེད་ཡ་ཡིན། ཡ་ཡ། ད་ད་རེས་དུས་ཚོད་གང་གི་འདི་འདྲ་ཅིག་བྱེད། ཐུགས་རྗེ་ཆེ། ད་ཐེམ་སྤངས་ཡང་སྙིང་གི་སྐབས་དེ་ལ། ད་འཇང་ར་བོད་བཙན་པོ་གི་རྒྱལ་ཁབ་བཙན་པོ་གི་གཉིས་ཆ་ལོག་དེ་རེད། ཐང་དམག་འཁྲུག་བརྒྱབ་ས། དཔེ་མཚོན་གྱི་ཐེམ་སྤངས་གི་དེ་སྤྱི་ལོ་1750ཐམ་པ་ལོ་རྒྱ་ནག་ཐང་གི་དེ་འཇང་དམག་འཁྲུག་བརྒྱབ་ཟིག་དམག་འཁྲུག་བརྒྱབ་ཟིག་དེའི་བར་ནས་ཁུ་ཆོ་གི་འཇང་གི་དམག་དཔོན་ཆེ་ཙི་ཀྲང་ཆན་ཐོ་ཟེར་རྒྱུ་འདི་བསད་བཀྲོངས་ཚར་འདུག་ཨ། དེ་ནས་སྤྱི་ལོ་751ལོ་ཡང་ཐང་གི་དེ་ཕོ་ཉ་མངགས་ནས་འཇང་དམག་འཁྲུག་བརྒྱབ། དམག་འཁྲུག་བརྒྱབ། དེ་བྱས་ནས་ད་དེའི་གནས་སྟངས་དེའི་འོག་ནས་ད་འཇང་ཐབས་ཟད་ནས་དེ་ནས་ད་བོད་བཙན་པོ་ཐད་ཀར་གྱི་གཞུང་གི་འབྲེལ་བ་བཙུགས་ནས་བོད་བཙན་པོ་གཞུང་ལ་ཉེ་ཡང་མནའ་འབྲེལ་བྱས། དེ་ནས་གཉིས་ཆ་མཉམ་འབྲེལ་བྱས་ནས་ད་རྒྱ་ནག་ཐང་དམག་འཁྲུག་བརྒྱབ། ད་འཇང་གི་སྤྱི་ལོ་751ལོ་ཐེངས་དང་པོ་ཐང་ལ་རྒྱ་ནག་ཐང་ལ་དམག་འཁྲུག་བརྒྱབ། དེ་ནས་754ལོ་ཐེངས་གཉིས་པ་མ་དམག་འཁྲུག་བརྒྱབ། རྒྱ་ནག་ཐང་གི་རྒྱལ་བ། དེ་ནས་ད་འདི་ཐེམ་པོ་ཁྲི་ལོ་11པ་དེའི་འོག་གི་དེ་སྤྱི་ལོ་752ལོ། དེའི་འཇང་གི་རྒྱལ་པོ་འཇང་གི་བློན་ཆེན་ཆེན་པོ་ཞིག་ཀི་ལོ་ཧྥིན་ཟེར་རྒྱུ་འདི་མོ་ཟིག་འདིས་ད་སོང་ནས་གོས་དང་། རིན་པོ་ཆེ་སྣ་ཚོགས་ཁུར་ནས་བོད་བཙན་པོ་རྒྱལ་རབས་སོང་ནས་མགོ་འདོགས་སོང་སོང་། ད་མཉམ་འབྲེལ་གཅིག་སོང་ཟིག་འདིའི་ལོ་སོང་ཟིག་སྤྱི་ལོ་752ལོ་ཡིན་གོ། དེ་ནས་འདིའི་ཁ་སང་དེ་ན་ཐང་ཀ་ར་ཅིག་ཁོ་རང་ཚོ་ཐང་ཀ་འདྲ་མོ་དེ་འདྲ་ཞིག་བྲིས་འདུག་འདི་ན་རི་མོ་ཡོད། ད་ང་ཚོ་འདི་ནང་ནས་ཡང་དེ་པར་དེ་འདྲ་ཞིག་འཇོག་ཐུབ་ཀྱི་མེད་ཙང་མ་ཤོད་མ་ཅིག་སྤྱིར་བཏང་ན་འདི་པར་དཔེ་སྙིང་རྗེ་བོ་ལེན་འཇོག་འཇང་གི་ཕོ་ཉ་དེ་བོད་ར་ཐོན། བོད་ར་སླེབས་དུས། བོད་ཀྱི་བཙན་པོ་ར་ངས་འདི་པོ་ཏ་ལ་གི་ཐང་ནས་ག་རེ་ཅིག་ཐུག་པའི་ཐུག་ནས་ཡིན་པ་དེའི་སྒང་དཔེ་པར་སྙིང་རྗེ་བོ་ཟིན་འདུག་འདི་ནས་དེ་གཅིག་རེད། སྤྱི་ལོ་779ལོ། རྒྱ་ནག་ཐང་གི་ཐང་ད་འཇང་ར་བོད་ཀྱི་བཙན་པོ་མཉམ་འབྲེལ་དེ་ཐང་གི་རྒྱལ་རབས་ཕམ་དང་། དམག་འཁྲུག་བྱས་ཕམ་ནི་མི་ཚད་ཀྱི། ད་བོད་བཙན་པོ་གཞུང་གི་དེ་ཤི་མོ་ཤུང་ཟེར་གོ་རྒྱུ་དེ། ཚོ་ཁག་དྲུག་གི་ནང་གི་གཅིག་གི་རྒྱལ་པོ་གཅིག་གི་དེ་དཔོན་པོ་དེ་ད་ཤར་རྒྱལ་པོ་འཇང་གི་ཤར་རྒྱལ་པོ་བསྐོས་བཏང་ཚོ། བོད་ཀྱི་བཙན་པོ་རྒྱལ་རབས་ཀྱི་རྒྱལ་པོ། དེ་སྐབས་དེ་དམག་འཁྲུག་བྱས་རྒྱལ་ཁ་བླངས་ནོ་དེ་མི་ཚད་ཀྱི་དེའི་ལོ་དེ་སོང་ནས་ལྕགས་ཀྱི་ཀ་གདུང་ཆེ་གཙང་། དེའི་སྒང་དེ་ཀ་གདུང་གཙང་ནི་མི་ཚད་ཀྱི། བོད་ཀྱི་དེ་དེ་སྐབས་དེ་ད་སྤྱི་ལོ་ཕལ་ཆེར་703གི་ལོ་དེ་བ་ནས་བཟུང་སྟེ། ཡུན་ནན་གྱི་དེ་ཏཱ་ལི་ཡུན་ནན་གྱི་དེ་འཇང་གི་ས་ཆ་དེ་ཕར་རིམ་གྱིས་ཅིག་ དམངས་ཁྲོད་ཀྱི་འབྲེལ་ལམ་དེ་རིམ་གྱིས་སྤྱི་ཚོགས་ཀྱི་སྒང་ནས་རྨང་རྐང་བཙན་པོ་ཟེར་བ་ས་རེད། ཁྲི་ལྡེ་སྲོང་བཙན་ཟེར་ད་འདིའི་ནང་ན་གསལ་བོ་བྲིས་འདུག་ཨ། ཁྲི་ལྡེ་སྲོང་བཙན་གྱི་སྐབས། ཁྲི་ལྡེ་རྒྱལ་པོ་ཁོ་རང་གི་དམག་ཁྲིད་དེ་ད་འཇང་ནས་རྒྱ་ནག་ཐང་ལ་དམག་འཁྲུག་བརྒྱབ་ནོ་དེ་གསལ་བོ་བྲིས་འདུག་ཨ། སྤྱི་ལོ་707གི་ལོ། རྒྱ་ནག་ཐང་ལ་དམག་འཁྲུག་བརྒྱབ། ཡང་རྒྱ་ནག་ཐང་ནས་ལྐོག་འཛུལ་བྱས་ནས་འདི་ནས་ལྕགས་ཀྱི་ཀ་བ་དེ་ཡང་མེད་པ་བཟོ་བྱ་རྒྱུ་དེ་འདྲ་བྲིས་འདུག་ལྕགས་ཀྱི་ཀ་བ་དེ་གི་དབྱིབས་གཟུགས་ནི་འགྲོ་ངས་ཅིག་མཐོང་མྱོང་བ། དེ་ཉོ་དེ་ལོ་དུ་ང་ཡུན་ནན་དེ་ཝུའུ་ཤན་གི་དེ་གནའ་རྫས་ཁང་དུ་འགྲོ་རིའི་སྐབས་དེ་ངས་མཐོང་མྱོང་བ། ཁུ་ཆུ་དེ་ན་བཞག་བཞིན་འདུག་ཉར་བཞག་འདུག་དེ་ནས་སྤྱི་ལོ་756ལོ། འཇང་ར་བོད་བཙན་པོ་མཉམ་འབྲེལ་གྱིས་ད་རེས་ད་ཁོ་གི་ཤིས་ཁྲང་ཟེར་གྱི་རྒྱ་ནག་གི་དེ་མཁར་གྱི་རྫོང་དེ་ཤིས་ཁྲང་ཟེར་གྱི་ཟེར་ཡ། ཁ་སང་དེ་རིང་ཤིས་ཁྲང་ལབ་གི་འདུག་དེ་ཁམས་གི་ས་ཆ་ཟུར་གཏོགས་དེ་འདྲ་ཞིག་ཨེ་རེད། དེ་དམག་འཁྲུག་བྱས་དེ་བླངས་འདུག་བ། བོད་གི་ས་ཁོངས་མངའ་ཁོངས་བླངས་ཕྱིར་ར་བླངས་འདུག་བ། དེ་ག་སྤྱི་ལོ་1779ལོ། རྒྱ་ནག་གི་ཡང་རྒྱ་ར་འཇང་དེ་འཇང་ར་བོད་གཉིས་ཀྱི་དམག་གཉིས་དམག་འཁྲུག་བྱས། རྒྱ་ནག་ཐང་གི་ཐུབ་སོང་བ་དེ་ལྟ་ཚོགས་འདིའི་ནང་ནས། དེ་ག་འདིའི་ནང་ནས་ད་སྤྱི་ལོ་937ལོ། འཇང་གི་རྒྱལ་རབས་ཁོའི་ནང་ལོགས་ནས་འབངས་གྱེན་ལོག་བྱུང་ནས། རྒྱལ་རབས་གསར་བ་བཙུགས་བཏང་ཟིག་འཇང་ཆེན་པོའི་རྒྱལ་ཁབ་དེ་ནས་དེ་བཙུགས་བཏང་ཟིག་ད་དེ་འདྲ་ཞིག་རེད།